བཅུ་པ་ཐུགས་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཚང་མ་ཁམས་བཟང་གནང་བཞུགས་ཡོད་པའི་རེ་བ་ཞུ་གི་ཡོད། ད་ཁ་སང་ང་ཚོ་སློབ་ཚན་ཕྱིན་པ་དེ་རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་རྡོ་རིང་ཟེར་ཏེ་ཕྱིན་པ་རེད། དེ་ལ་ངས་ག་རེ་ཟེར་ལབ་ཡོད་ན། ཁ་སང་སློབ་ཕྲུག་ཚང་མ་ལ་ངས་ནང་ལས་སྤྲད་ཡོད། ནང་ལས་སྤྲད་ཡོད་དེ་ཡིན་ན་སློབ་ཕྲུག་ཁ་ཤས་མ་གཏོགས་ནང་ལས་ཚུར་ལ་བསྐུར་མ་སོང་། དེ་ངེས་པ་གནང་རོགས་གནང་། ནང་ལས་དང་འཛིན་ལས་གང་ཡིན་པ་ཡིན་ན་ཁོ་རང་གི་ཐོབ་བྱ་བརྒྱ་ཆ་ཡོད་པ་དེ་མཁྱེན་པ་གནང་རོགས་གནང་ཞུ་གི་ཡིན། ད་དེ་རིང་གི་སློབ་ཚན་དེ་ཁ་སང་གོང་དུ་ཞུ་བ་ནང་བཞིན། ཁ་སང་སློབ་ཚན་ནང་བཞིན་དེ་རིང་གི་སློབ་ཚན་ལ་ཡང་། ཁྱེད་རང་ཚོ་ངས་དེ་སྒྲ་དེ་མ་གཏོགས་ཕ་གི་ཡི་གེ་གསལ་དེ་ཡོད་མ་རེད། ཡི་གེ་དེ་ག་པར་བརྩི་དགོས་ཟེར་ལབ་ན། ཀློག་དེབ་ནང་ལ། ཀློག་དེབ་རང་ཁ་ཕྱེ་ནས། མདུན་དུ་ཁ་ཕྱེ་ནས་ཀློག་དེབ་རང་ལ་གཟིགས་རོགས་གནང་ཞུ་གི་ཡིན། ཀློག་དེབ་ཀྱི་སློབ་ཚན་ཆ་བཞག་པ་ཡིན་ན། སློབ་ཚན་བརྩིས་པ་ཡིན་ན་སློབ་ཚན་དྲུག་པ་བྱས། གོ་རྟོགས་ནུས་རྩལ། གོ་རྟོགས་ནུས་རྩལ་གྱི་སློབ་ཚན་དྲུག་པ་བྱས། ཤོག་གྲངས་བརྩིས་པ་ཡིན་ན་30་བྱས། སློབ་ཚན་དེ་གི་མིང་ལ་ར་ལོ་བྱས། ར་ལོ། ར་ལོ་ཟེར་ན་མིང་རེད། མིང་། ར་ལོ་ཟེར་ན་མིང་། མི་སྣ། ཁ་སང་ང་ཚོ་རྩོམ་ལ་ན་ནིང་འདི་ཡོད་བ། མི་སྣ་ངོ་སྤྲོད་ཟེར་ཡ་དང་ད་ཅིག་མང་པོ་ཞིག་ཡོད་བ་རྩོམ་ལ། དཔེར་ན་ཁྱེད་རང་ཚོ་ཕ་གི་ནང་འཛིན་གྲྭ་དགུ་པའི་ནང་ལ་ཆ་བཞག་པ་ཡིན་ན། རྒན་ལགས་གཅིག་ལ་ངོ་སྤྲོད་བྱས་ཡོད་བ། རྒན་ལགས་གཅིག་གིས་དཔེར་ན་སྤྱན་ཤེས་གནང་སྟངས་དང་། རྒན་ལགས་སློབ་ཁྲིད་གནང་སྟངས་ལ་མི་སྣ་ངོ་སྤྲོད་ཡོད། འོ་དེ་ནང་བཞིན་དེ་རིང་འདིའི་ནང་ལ་ཡང་གོ་རྟོགས་ནུས་རྩལ་གྱི་ཆེད་དུ། གོ་རྟོགས་ནུས་རྩལ་ང་ཚོ་ཕ་གི་ནང་ལ་སྐབས་རེ་སྐབས་རེ་སྔས་མ་ང་ཚོ་རྒྱལ་ཡོངས་ཡིག་ཚད་ཡོད་པའི་སྐབས་ལ་སྐབས་རེ་སྐབས་རེ་གོ་རྟོགས་ནུས་རྩལ་དེ་སིན་དང་ཨན་སིན་གཉིས་ཡོད་པའི་ནང་ནས་སིན་ནང་ལ་འདི་བཏང་གི་རེད། ཁྱེད་རང་ཚོ་ཀློག་དེབ་འདི་གོ་རྟོགས་ནུས་རྩལ་འདི་བཏང་ཡ་དེ་འདྲ་བྱུང་ཡོད་རེད། ད་ལོ་རྒྱལ་ཡོངས་ཡིག་ཚད་བཏང་ཡ་རག་མེད་མི་ཤེས་རེད་བ། ཡིན་ན་ཡང་གང་ལྟར་ང་གོ་རྟོགས་ནུས་རྩལ་འདི་ང་ཚོ་ག་དུས་ཡིན་ན་ཡང་ཕ་གོ་བ་རྟོགས་ནས་ཕ་གི་ཀློག་ནས་ཀློག་ནས་ཕ་གི་ནང་དྲི་བ་གང་ཡོད་དྲི་བ་གང་ལྟར་ལན་རྒྱག་ཐུབ་པ་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་རིང་འདི་ནང་ལ་ག་རེ་ཟེར་ལབ་ན། ར་ལོ་ཟེར་ན་མིང་བྱས། འདི་ནང་འདུག་བ། སྦྱང་བྱ་གཙོ་བོ་སློབ་ཚན་འདི་ནང་ལ་ཤེས་དགོས་ཡ་དེ་མི་སྣ་ཞིབ་བྲིས། མི་སྣ་གཅིག་གི་སྐོར་ལ་དཔེ་མི་ཞིབ་ཚགས་པོ་བྲིས། ཞིབ་བྲིས་ག་མི་སྣ་ཞིབ་བྲིས་ཐབས་ལ་བརྟེན་ནས་འགྱུར་འགྲོས། མི་དེ་གི་མི་ཚེ་ནང་ལ་འགྱུར་བ་ག་འདྲ་ཆུང་ཆུང་ནས་ཆེན་པོ་ཆེན་པོ་མ་ཆགས་བར་དུ། མི་ཞིག་གི་མི་ཚེ་འགྱུར་ལྡོག་སོགས་འགྱུར་བ་གསལ་པོ་མཚོན་ཐུབ་པའི་སྒྲུང་ཐུང་ཞིག་ཡིན། ར་ལོ་གི་མི་ཚེ་ནང་འདི་ནང་ལ་འདི་ན་ག་རེ་ཟེར་ལ། ར་ལོ་མི་ཚེ་ལ་འགྱུར་བ་གང་ཕྱིན་པ་དེ་འདི་ན་གསལ་པོ་ཡོད་རེད། ག་ས། གཙོ་བོ་མི་སྣའི་བྱད་གཟུགས་དང་། ད་འདི་ན་བྱད་གཟུགས་ཟེར་ན་གཟུགས་པོ་གི་བྱད་གཟུགས་ཟེར་དུས་གདོང་པའི་དབྱིབས་དང་གཟུགས་པོའི་བཟོ་ལྟ་དང་། འོ་དེ་བྱ་སྤྱོད་ལས་ཀ་བྱེད་སྟངས། བྱ་བ་དང་སྤྱོད་པ། ལས་ཀ་བྱེད་སྟངས་དང་སྤྱོད་པ་བསྟེན་སྟངས་ལ་བརྟེན་ནས་མི་སྣའི་རང་གཤིས། མི་ཡི་གི་རང་གཤིས། ཁོ་གི་གཟུགས་པོའི་གནས་སྟངས། གཟུགས་པོ་གི་ག་ས་འདི་གཟུགས་ཚད་དང་། གདོང་པའི་གི་ཕ་གི་ནང་ལ་དབྱིབས་དང་། འོ་དེ་ལ་སོགས་པའི་བྱ་བ་བྱེད་སྟངས། ལས་ཀ་བྱེད་སྟངས་ལ་སོགས་པ་བརྟེན་ནས་མི་སྣ་གི་རང་གཤིས་གང་ཡིན། རང་གཤིས་ཟེར་ན་ཁོ་རང་གི་རང་བཞིན་དེ། ནང་དོན་མཚོན་ཐབས་བྱས་པས་སོ། དེ་ལྟ་བུ་ག་ས་དོན་དག་ནང་དོན་མཚོན་ཐབས་བྱས་ཡོད་པས་གོ་བ་དཔྱིས་ཕྱིན་པ་ལོན་དགོས། ད་གོ་བ་ཕྱིན་ན་གོ་བ་དཔྱིས་ཕྱིན་པ་ཟེར་མཐར་ཕྱིན་པ། གོ་བ་དཔྱིས་ཕྱིན་པ་ཟེར་མཐར་ཕྱིན་པ། འོ་འདི་ནང་ལ་གོ་བ་མཐར་ཕྱིན་པ་ཅིག་ལེན་དགོས་རེད་ལབ་རེད། ད་དང་པོ་ང་ཚོ་དེ་རིང་ཅིག་ད་འགོ་ཚུགས་དགོས། ད་འདི་སྒྲུང་འདི་སུས་བྲིས་ཡོད་རེད། སློབ་ཕྲུག་ཅིག་གིས་འདི་ར་ལོ་ཟེར་ཡ་གི་མི་ཚེ་གནས་ཚུལ་དེ་ཁོ་རང་གི་སློབ་གྲོགས་ཅིག་གིས་བྲིས་རྩོམ་བརྒྱབ་ཡོད་ད། ར་ལོ་མི་ཚེ་གི་ནང་ན་འགྱུར་བ་ག་རེ། ར་ལོ་དང་པོ་འཛིན་གྲྭ་སློབ་གྲྭར་འཛུལ་བ་ནས་བྱས་ནས། སློབ་གྲྭ་ལ་འཛུལ་ཞུགས་བྱས་པ་ནས་བཟུང་ནས་སླད་མ་འོངས་པ་མ་རྒན་འཁོགས་མ་ཆགས་བར་དུ་འདི་གནས་ཚུལ་དེ་རེ་རེ་བྱས་ནས་ཞིབ་ཅིང་ཕྲ་བ་ཁོ་རང་གི་སློབ་གྲོགས་ཅིག་གིས་བཀོད་རྩོམ་བརྒྱབ་ཡོད་ད། ད་ལྟ་དང་པོ་འདི་ད། ག་ལ་བཀོད་ད་རྩོམ་རྒྱག་མཁན་དེ་གིས་ལབ་རེད་དེ། ཤོག་དཀར་མདུན་ལ། ཤོག་གུ་ད་རྩོམ་རྒྱག་པ་ག་ཤོག་གུ་མདུན་ལ་དགོས་རེད་བ། ཤོག་དཀར་མདུན་ལ་བླངས་ཏེ་ཤོག་གུ་དཀར་པོ་མདུན་ལ་བཞག་ནས་ར་ལོའི་གཏམ་རྒྱུད། ར་ལོ་གི་མི་ཚེ་ལོ་རྒྱུས། ར་ལོ་ཟེར་ན་མིང་ལ་ཡིན་པ་མིང་རེད་མིང་། གཏམ་རྒྱུད་འབྲི་རྒྱུ་ནི། འབྲི་རྒྱུ་བྲི་རྒྱུ་དེ། བྲི་རྒྱུ་ནི། བྲི་རྒྱུ་ནི་སྤྲོ་སྣང་ལྡན་པ་ཞིག་སྤྲོ་སྣང་ལྡན་པའི་དོན་ཞིག་མ་ཡིན་ཏེ་ལབ་རེད། ཁོ་རང་སློབ་གྲོགས་ཡིན་པ་ཡིན་ཙང་ཤོག་གུ་མདུན་ལ་བཞག་ནས་ར་ལོ་མི་ཚེ་སྐོར་ལ་བྲི་ཡག་དེ་སེམས་ནང་ལ་དགའ་བོ་མི་འདུག་སྟེ་ལབ་རེད། ག་རེ་ཡིན་ས་བྲི་གི་འགོ་ཚུགས་མིན་མ་ཡིན་ཏེ་ས། ནམ་རྒྱུན་ཁོ་ཡིས་ད་ར་ལོ་ཁོ་གདོང་པའི་དབྱིབས་ཁོ་གི་ཕ་གི་ནང་ལ་འགྲེལ་བཤད་རྒྱབ་དགོས་རེད། ད་ག་འདྲ་ཡིན་མིན། ནམ་རྒྱུན་ཁོ་ཡིས་སྣ་ཐོར་སྣ་ས་སྣ་ད་སྣ་རེད་སྣ། ས་སྣ་སྣ་གུ་སྣ་གུ། སྣ་ཐོར་འཆང་བའི་ཁོ་ག་དུས་ཡིན་ན་ར་ལོ་ག་དུས་ཡིན་ན་སྣ་དཔེ་མི་སྲིད་སྣབས་ཐུག་སྣབས་ཐུག་སྦོམ་པོ་ཅིག་མར་བླུགས་བསྡད་པ་ཟེར། སྣབས་ཐུག་ག་དུས་སྣབས་ཐུག་ཅིག་མར་འཆང་བསྡད་པ་ཟེར་ར་བ། སྣ་ཐོར་ཟེར་སྣ་ཡི་གི་འཁྲིས་ལ་ར་འཆང་བའི་ཟེར་མར་འཆང་འཆང་སྣབས་ཐུག་དེ་ཡར་ལ་མ་ཕྱིན་པ་བྱས་ནས་གང་ཅི་འདི་འདྲའི་འཆང་འཆང་བཞག་ནས་འཆང་བའི་གསེར་ལ་སྦོམ་པའི་སྣབས་ཐུག་སེར་པོ་ཡིན་པ་ག་སྦོམ་པོ། སེར་པོ་ཡིན་པ་སེར་པོ་ཡིན་པ་གང་ཞིག་ལ་སྦོམ་པའི་སྣབས་དེ་སྣབས་ས་སྣབས་ཐུག་རོ། འོ་ཁོའི་ག་དུས་ན་ར་ལོ་གི་སྣ་ཁུག་འོག་དེ་ལ་ག་རེ་ཡོད་རེད། སྣབས་ཐུག་སྣབས་ཐུག་དེ་ཡང་མདོག་སེར་པོ་ཅིག་མར་ལ་འཆང་འཆང་ལ་མར་དེ་བསྡད་ཤེས་པ་སྦོམ་པའི་སྣབས་དེ་ངས་མིག་ལམ་ནས་ཕར་འགྲོ་ཚུར་འགྲོ་ བྱེད་ཀྱིན་འདུག་བྱས་ཙང་ཁོ་ཆུང་ཆུང་སྒང་ནས་བསྟུན་མྱོང་ཡོད་རེད་བ། ད་ར་ལོའི་གཏམ་རྒྱུད་བྲིས། ར་ལོ་གི་མི་ཚེ་ལོ་རྒྱུས་སྐོར་བྲིས་ཡ་དེ་ང་དགའ་བོ་མི་འདུག་དེ་ཡིན་ན་ཡང་ལབ་རེད། ར་ལོ་གི་སྔོན་མ་ང་ཆུང་ཆུང་སྒང་ལ་དུ་སེམས་ནང་ལ་གསལ་བསྡད་མཁན་ར་ལོ་གི་སྣ་ཡི་འོག་ལ་སྣབས་རྡོག་མདོག་སེར་པོ་བྱེད་མཁན་དེ་ད་དུང་ངའི་སེམས་ནང་ལ་ཁྱོན་ནས་རང་མ་ཡལ་བར་བསྡད། སེམས་ནང་ལ་མ་ཡལ་བར་བསྡད་ཤག་ལབ་རེད། ད་འགོ་བཙུགས་པ་དེ་ཁོས་བྲིས་ཡ་འགོ་བཙུགས་པ་རེད་ད། ར་ལོ་མི་ཡུལ་འདིར། འཛམ་གླིང་འདི་ཡི་ནང་ལ་ར་ལོ་ལ་མི་ཡུལ་འདིར་སྐྱེས་པ་ནས་བཟུང་། སྐྱེས་པ་འཛམ་གླིང་འདི་ལ་སྐྱེས་པ་ནས་བཟུང་། ཨ་མ་མ་གཏོགས་གཉེན་ཉེ་ཟེར་བ་ཞིག་ག་ས་ཐོས་མ་མྱོང་། བྱས་ཙང་ར་ལོ་འཛམ་གླིང་འདི་ལ་སྐྱེས་པ་ནས་བཟུང་ནས་ཨ་མ་གཅིག་པུ་མ་གཏོགས་ཨ་ཞང་དང་ཨ་ནེ་དང་ཅོ་ཅོ་དང་ཨ་ཅག་ལ་སོགས་པ་ཅི་ཡང་ཡོད་པ་གོ་མ་མྱོང་ལབ་རེད། འདུག་ཨ་འདི་གཉེན་ཉེ་གཉེན་ས་གཉེན་སྤུན་ཟེར་བ་ཞིག་ཟེར་བ་ཐོས་མ་མྱོང་ལབ་རེད། ཁོས་ག་ས། ཁོས་སྐད་ཆ་སྨྲ་ཤེས་པའི་དུས་སུ་སྡེ་བ་ནང་གི་སྐྱེས་པ་མ་རབས་ལ་ལས་ཁོ་ལ་ཁྱོད་ཀྱི་ཨ་ཕ་སུ་ཡིན། ཞེས་ཀུ་རེའི་ཚུལ་གྱིས་དྲི་བར་བྱེད། ད་ཨ་ཕ་དེ་ཆུང་ཆུང་གྲོངས་ཡིན་ས་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་ཁོ་སྐད་ཆ་བཤད་ཤེས་མ་ཤེས་སྐབས་ལ། ཡུལ་དེ་ལ་ཡོད་པའི་གི་སྐྱེས་པ་ཟེར་ན་མི་སྐྱེས་པ། སྐྱེས་པ་ཟེར་ན་ང་ཚོ་ང་མ་སོང་ན་བུ་ལ་སྐྱེས་པ་ལ་སྐྱེས་པ་ཟེར་དུས་སྒང་ལ་ང་ཚོ་མ་སོང་ན་མེལ། ཁྱེད་རང་ཚོ་ཨིན་ཇི་སྐད་ལ་བཤད་པ་ན་མེལ་ཟེར་གི་ཡོད་རེད། འོ་སྐྱེས་མེལ་ཕི་མེལ་ཟེར་གྱི། སྐྱེས་པ་མ་རབས་ལ་ལས་ཁོ་པ་ལ་སྐྱེས་པ་མ་རབས་ག་ས་སྐྱེས་པ་ཡུལ་དེ་ནང་གི་སྐྱེས་པ་མ་རབས་པ་ཁ་ཤས་ཀྱིས་ར་ལོ་ལ་ཀྱག་ཀྱག་ཐོག་ནས་ག་རེ་ལབ་ཟེར་ན། ཁྱོད་ཀྱི་ཨ་ཕ་སུ་ཡིན། སྡུག་ཅག་རེད་བ། ཁྱེད་ཁོ་པཱ་ལགས་ཡོད་མ་རེད་བ། པཱ་ཆུང་ཆུང་གྲོངས་བྱས་ཡིན་ཟེར། ཁྱེད་རང་ཨ་ཕ་སུ་ཡིན་ཞེས་ཀུ་རེ་ཟེར་ན་རྩེད་མོ་ཡིན་པ། ཀུ་རེའི་ཚུལ་གྱིས་དྲི་བར་བྱེད། འདྲི་བར་བྱེད། རྩེད་མོ་དང་མཉམ་དུ་ལ་ཁྱེད་རང་གི་ཨ་ཕ་སུ་ཡིན་དྲི་གི་ཡོད་རེད་ལབ་རེད། ར་ལོ་སྐད་ཆ་བཤད་མ་ཤེས་མ་ཤེས་པའི་དུས་སུ་སྐད་ཆ་བཤད་ཐུབ་ཐུབ་མ་ཤེས་ཐུབ་ཤེས་སྐད་ཆ་བཤད་ཐུབ་མ་ཐུབ་པའི་སྐབས་ལ། བྱས་ཙང་ཁོ་ལ་འོ་དེ་གྲོང་སྡེ་དེའི་མི་ཁ་ཤས་མ་རབས་པའི་མི་ཁ་ཤས་ཀྱིས་ཁྱེད་རང་གི་ཨ་ཕ་སུ་ཡིན་ཟེར་རྩེད་མོ་ནང་ནས་དྲི་གི་ཡོད་རེད་ལ། དེ་ནི་ར་ལོ་ལ་མཚོན་ན་ངེས་པར་དུ་ཨ་མར་འདྲི་དགོས་པའི་དོན་ཞིག་ཡིན་ལ། ད་དེ་ག་ས་ལབ་ན་ར་ལོ་ལ་ཁྱོད་ཨ་ཕ་སུ་ཡིན་ཟེར་བའི་སྐབས་ལ། དེ་ཁོ་ལ་བཤད་ཡ་ཡོད་མ་རེད་ལ། ཆུང་ཆུང་རེད་བ། ཡིན་ན་དངོས་གནས་དེ་གནས་ཚུལ་དེ་ར་ལོའི་ཨ་ཕ་སུ་ཡིན་པ་དེ་དེ་དྲི་བ་དེ་ཨ་མ་ལ་བཏང་དགོས་ཀྱི་ཡོད་རེད་ལབ་རེད། འདི་ནི་ར་ལོར་མཚོན་ན་ངེས་པར་དུ་ཨ་མར་དྲི་དགོས་པའི་དོན་ཞིག་ཡིན་ཟེར་ཙང་དེ་དངོས་གནས་བྱས་ན་དེ་དྲི་བ་དེ་ར་ལོ་གིས་ཁོ་རང་གི་ཨ་མ་ལ་ངའི་ཨ་ཕ་སུ་རེད་དྲི་དགོས་ཡ་དོན་དག་ཆགས་བསྡད་ཡོད་རེད་ལབ་རེད། ཨ་མ། ངའི་ཨ་ཕ་སུ་རེད། ད་ཁོས་དྲིས་ཡིན་ཟེར་ཉི་མ་གཅིག་དེ་ཟེར་བ་དང་། དེ་ལབ་པ་དང་རྗེས་སུ་ཨ་ཕ་ཞེས་པ་གཏན་ནས་གླེང་མི་ཆོག་ད་དེ་རིང་ནས་བཟུང་ནས་ཁྱེད་རང་ཨ་ཕ་ཟེར་སྐད་ཆ་ཁྱོན་ལབ་མ་ཡོང་ཨ། རྗེས་སུ་དེ་ཨ་ཕ་ངའི་ཨ་ཕ་སུ་རེད་སྐད་ཆ་དྲིས་པ་རེད་བ། རྗེས་སུ་ཨ་ཕ་ཞེས་པའི་གཏན་ནས་ཟེར་ན་རྩ་བ་ནས་གཏན་ནས་གླེང་མི་ཆོག་ཅེས་ཨ་མས་ཁོ་ལ་འགྲམ་ལྕག་ཅིག་གཞུས་པ་དང་། ཨོ། ཨ་མས་ཁོ་ལ་དེ་རིང་ནས་བཟུང་ནས་ཁྱེད་རང་པ་ཕའི་སྐད་ཆ་དྲིས་མ་ཡོང་ཨ་ཟེར་ལབ་པ་དང་མཉམ་དུ་ལ་ཨ་མས་ཀྱིས་ར་ལོར་འགྲམ་ལྕག་ཚ་ཐག་ཆོད་ཅིག་གཞུས་ནས་མཉམ་དུ་ཁོང་རང་མཉམ་དུ་ཁོ་རང་ཚུར་འཐེན་ནས་རང་གི་བྲང་ཁར་སྦྱོར་བ་བྱེད། ད་ཏག་ཏག་བྱས་ནས་སེམས་པ་སྐྱོ་སྣང་བྱེད་ཀྱི་འདུག་བྱས་ཙང་དེ་ཁྱེད་དེ་རིང་བཟུང་ཁྱེད་རང་པ་ཕའི་སྐད་ཆ་དྲིས་མ་ཡོང་ཨ་ཟེར་ལབ་པ་དང་ཆབས་ཅིག་ཏུ་འགྲམ་ལྕག་ཅིག་གཞུས་ནས་ར་ལོ་ཚུར་འཐེན་ཡོང་ནས་ཁོ་རང་བྲང་ཁོག་ལ་སྦྱར་ནས་བྲང་ཁོག་ལ་སྦྱར་ནས་བྱས་ཙང་སྦྱར་བ་བྱེད། སྐྱོ་སྣང་བྱེད་དོ་སྦྱར་བ་བྱེད། ཚུར་འཐེན་ནས་ཁོ་རང་གི་བྲང་ཁོག་ལ་སྦྱར་བ་རེད་ལ། ཡིན་ན་ཡང་ལབ་རེད། ཡིན་ན་ཡང་དུས་ཡུན་རིང་པོ་ཞིག་མ་འགོར་བར་མཚན་མོའི་དུས་སུ་སྐྱེས་པ་ཞིག་ཁོང་ཚང་ལ་ཡོང་གིན་འདུག་ད་དེ་སྐད་ཆ་དྲིས་ནས་དུས་ཡུན་མང་པོ་མ་སོང་བའི་རྗེས་ཀྱི་ལ་དུས་ཡུན་རིང་པོ་མ་འགོར་བར་མཚན་མོའི་དུས་སུ་ག་དུས་ཡིན་ན་ནག་ཁུང་ཆགས་མཚན་མོ་གི་ཉིན་མོ་མཐོང་ཡོད་མ་རེད། ད་མཚན་མོའི་དུས་སུ་སྐྱེས་པ་ཞིག་མི་ཞིག་སྐྱེས་པ་ཞིག་ཁྱོ་ག་ཞིག་སྐྱེས་པ་ཞིག་ཁོང་ཚང་ལ་ཁོ་གཉིས་ནང་ལ་ཡོང་གིན་འདུག་ལབ་རེད། ད་རྗེས་སུ་ག་ཚོད་དུས་ཡུན་རིང་པོ་རིང་ཙམ་སོང་བའི་རྗེས་ལ། ད་ཁོ་ལོ་དེ་སྲིད་ལོ་དཔེར་ན་ལོ་ལྔ་དྲུག་བདུན་སླེབས་འདུག་དེ་ད་ག་སེ་སླེབས་འདུག་གི་རེད། འོ། རིང་གི་སྐབས་ལ་ག་སེ་ལབ་ན་མཚན་མོའི་དུས་སུ་ཁོ་གཉིས་པ་ཁོ་ག་ར་ལོ་དང་ཨ་མ་གཉིས་ནང་ལ་མི་གཅིག་ག་དུས་ཡིན་ན་མཚན་ལ་ཡོང་གི་འདུག་ལབ་རེད། ཕྱིས་སུ་རིམ་བཞིན་ཉིན་དཀར་ཡང་ཡོང་སྟེ་ད་ནི་ག་སེ། ད་ཡང་དུས་ཡུན་རིང་པོ་ཡང་དུ་ག་ལེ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 ་ལ་ཕྱིས་སུ་རིམ་པས་རིམ་པས་མཚན་མོ་ཡོང་བ་ཙམ་མ་ཡིན་པར་ཉིན་མོ་ཡང་ནང་ལ་ཡོང་སྟེ་མཐའ་མར་ཁོང་ཚང་ནང་ལ་གཞིས་སྡོད་བྱས། མཐའ་མ་མཐའ་མ་བྱས་དེ་མི་དེ་ག་བྱས་རེད། ཁྱོ་ག་དེ་ར་ལོ་དང་ར་ལོ་ཨ་མའི་ནང་ལ་གཏན་ག་ས་གཞིས་སྡོད་བྱས་ཟེར་ན་གཏན་འཇགས་བསྡད་པ་རེད་ལབ་རེད། དེ་དུས་ཨ་མས་བྱམས་བརྩེའི་ངང་ནས་ར་ལོ་ལ་ཟེར། དེ་དུས་ད་མི་སྐྱེས་པ་གཞན་པ་ཅིག་ར་ལོ་གི་པ་ཕ་མ་རེད་ད། ར་ལོ་པ་ཕ་མ་རེད་ད། ར་ལོ་པ་ཕ་མིན་པ་ཡིན་ན་ཡང་ད་ར་ལོ་དང་ཨ་མའི་ནང་བསྡད་ཀྱི་ཡོད་རེད་བ། དེ་དུས་ཨ་ག་ས་དེ་དུས་ཨ་མས་བྱམས་བརྩེའི་ངང་ནས་ར་ལོར་ཨ་ག་ས། བྱམས་བརྩེའི་ངང་ནས་ར་ལོར་ངའི་གཅེས་ཕྲུག་ར་ལོ་ངའི་གཅེས་ཕྲུག་ལབ་རེད། མི་འདི་ཁྱེད་རང་གི་ཨ་ཕ་རེད། མི་འདི་ཁྱེད་རང་གི་པཱ་ལགས་རེད་ད་ལབ་རེད་ཟེར། འོན་ཀྱང་ཡིན་ན་ཡང་ར་ལོ་ལ་ག་ས་འདི་ ཨ་མ་དེ་གིས་འདི་ཁྱེད་རང་གི་པཱ་ལགས་རེད་ངོ་སྤྲོད་བྱས་རེད་དེ། འོན་ཀྱང་མི་དེ་བྱིས་པ་གཞན་དག་གི་ཨ་ཕ་དང་མི་འདྲ་བར་ར་ལོ་ལ་སྐ་རགས་གཅིག་ཀྱང་ཉོ་མ་མྱོང་བ་མོ་མ་མྱོང་ལ་འོ་ཞིག་ཀྱང་མི་བྱེད་པ་མ་ཟད་དོ། ད་ཡིན་ན་ཡང་ཁོས་ཨ་མ་གིས་འདི་རེད་ཁྱེད་རང་གི་པཱ་ལགས་རེད་ད་ལབ་རེད་དེ། ཡིན་ན་ཡང་ཟེར་ལ་རེད། མི་གཞན་པ་གི་པ་ཕ་ནང་པ་ཕ་དང་མི་གཞན་པ་གི་པ་ཕ་གིས་རྔན་པ་ཉོ་གི་ཡོད་རེད། འཇམ་པོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ར་ལོ་གི་དེ་ད་པ་ཕ་མ་ཡི་ཕ་ཡར་ཆགས་འགྲོ་གི་རེད། མི་བྱིས་པ་གཞན་དག་གི་ཨ་ཕ་དང་མི་འདྲ། བྱིས་པ་གཞན་དག་གི་ཨ་ཕ་གིས་རྔན་པ་སྤྲད་ཀྱི་ཡོད་རེད། འཇམ་པོ་བྱེད་ཀྱི་དེ་དང་མི་འདྲ་བར་ར་ལོ་ལ་སྐ་རགས་ཤིག་ཀྱང་སྐ་རགས་གཅིག་ཀྱང་ཉོ་མ་མྱོང་བ། འོ་ཞིག་ཀྱང་འོ་ཟེར་དུས་གང་དེ་ཁྱེད་རང་ཚོ་ཨིན་ཇི་གི་ལ་ཀི་སི་ཟེར་གི་འོ་ཞིག་ཀྱང་མི་བྱེད་པར་མ་ཟད་དེ་མར་མ་ལ་བྱེད་ཀྱི་ཡོད་མ་རེད་ལབ། ད་པ་ཕ་མ་ཡིན་ཙང་བརྩེ་བ་སླེབས་ཀྱི་མ་རེད་བ། ར་ལོ་དེའི་གམ་ལ་ཟེར། ར་ལོ་ག་ས་ར་ལོ་ད་རུ་བ་ར་ལོ་དེའི་གམ་ལ་ཟེར་ན་ཕ་ཡར་དེའི་གམ་ལ། གམ་ལ་ཟེར་ན་རྩ་འགྲམ་ལ། གམ་ལ་ཟེར་ན་རྩ་ལ་འགྲམ་ལ་རེད། ད་གམ་ལ་ཟེར་ན་རྩ་ལ་འགྲམ་ལ། བཅར་ཚེ་ཟེར་འགྲོ་བའི་སྐབས་ལ་ཁོས་སུན་སྣང་གི་ངང་སུན་སྣང་བྱས་ཏེ། ཁོས་དགའ་བོ་མི་འདྲ་བ་ཅིག་སུན་སྣང་གི་ཅིག་སླེབས་དུས་སྒང་ལ་དགའ་བོ་མ་བྱས་པ་ཞིག་དང་མ་དགའ་བ་རྣམ་འགྱུར་བསྟན་ཅིག་འོ་དེ་སུན་སྣང་ངང་ཨོའི་ད་དུང་ག་ལབ་ད། ར་ལོ་ཁོའི་ཕ་གི་མི་དེ་འགྲམ་ལ་འགྲོ་བའི་སྐབས་ལ་དགའ་བོ་བྱས་ཕར་བཞག་ནས་དགའ་མདོག་བྱས་ཕར་ད་ནི་སུན་སྣང་བྱས་ནས་མི་དགའ་བ་རྣམ་འགྱུར་བསྟན་ཏེ། སྣ་མདུན་སྣབས་ལ་ལྟོས་དང་། ཁྱེད་རང་གི་སྣའི་འོག་གི་སྣབས་ལ་ལྟོས་དང་ལབ། སྣའི་འོག་ལ་སྣབས་ལ་ལྟོས་དང་ལབ་རེད། ཕར་སོང་། ཕར་སོང་ཟེར་དོ་དེ་ལབ་གི་ཡོད་རེད་ལབ་རེད། ངོ་མ། ར་ལོའི་སྣབས་དེ་ད་ར་ལོའི་སྣབས་འདྲེ་ཤེས་ཀྱི་བར་ད་ངོ་མ་དངོས་གནས་ར་ལོའི་སྣབས་དེ་ཀ་ལའི་ཆུ་བཞིན་དུ། ཀ་ལའི་ཆུ་ཀ་ལ་ཡོད་བ། ཀ་ལའི་ཆུ་བཞིན་དུ་ད་ལྟ་ཕྱིས་ཀྱང་ད་ལྟ་བཞུར་ཡོང་བ། ད་ལྟ་སྣབས་དུ་ཕྱིས་པ་དང་ཡང་སྣབས་དུ་དེ་མ་ཐག་ཏུ་སྣབས་དུ་ཕྱིས་ཡང་སྣབས་དུ་མར་བླུགས་ཡོང་གི་ཡོད་རེད་ལ། ཆང་ཡོང་གི་ཡོད་རེད་ལ། ག་ས། སྣ་མདུན་ལྟོས་དང་ཟེར། ཀ་ལའི་ཆུ་བཞིན་དུ་ད་ལྟ་ཕྱིས་ཀྱང་ད་ལྟ་བཞུར་ཡོང་བས་ཁོའི་ཨ་མས། ད་ར་ལོ་གི་ཨ་མས་ཀྱི་དུས་རྟག་ཏུ་ར་ལོར་ག་ལབ་ཀྱི་ཡོད་རེད། རྟག་ཏུ་ཡང་ཀླད་ཀ་ཀླད་ཞོ་བཞུར་ཡོང་གི་འདུག་ཀླད་པའི་ཞོ་ཟེར། ད་ཀླད་ཞོ་བཞུར་གི་སྣབས་དུ་ཡང་ཀླད་ཞོ་བཞུར་ཡོང་གི་ཟེར། ཡང་སྣབས་དུ་བླུགས་ཡོང་གི་འདུག་ཟེར། སྙན་ངག་རྒྱབ་ཤེས་རེད་བ། ལང་ཁ་སང་ང་སྙན་ངག་ཟེར་ཚིག་སྙན་པོ་ལབ་ཤེས་རེད་བ། ལང་ཀླད་ཞོ་བཞུར་ཡོང་། ཀླད་པ་ལ་ཞོ་དེ་ཁེལ་ཡོད་མ་རེད་བ། བྱས་ཙང་དེ་ཡང་ཀླད་ཞོ་བཞུར་ཡོང་གི་འདུག་ཟེར་བའི་སྐབས་ལ་ཨ་མ་དེ་ད་ཁྱེད་རང་གིས་ཡང་སྣབས་དུ་བླུགས་ཡོང་གི་འདུག་ཟེར་གྱི་ཡོད་རེད། ཤེས་མེད་ཚོར་མེད་ངང་ར་ལོ། ད་ཁོ་ལོ་ཁ་སང་སླེབས་ཤིག་ད་ཤེས་མེད་ཚོར་མེད་ངང་ར་ལོ། ར་ལོ་ལོ་14སླེབས་ན་ཡང་། 14སླེབས་པ་ཡིན་ན་ཡང་ཟེར་ལབ་པ་རེད། ད་དུས་ཚོད་14ག་སླེབས་པ་ཡིན་ན་ཡང་ཡ་ཁའི་སྣབས་དེ་སྔར་ལས་ཀྱང་སྦོམ་ཞིང་རིང་པོ་ཆགས་འདུག་པ་ལས་ཟེར་དོ། ར་ལོ་ལོ་14སླེབས་པ་རེད་དེ། ཡིན་ན་ཡང་འགྱུར་བ་མེད་པ་ཅིག་ག་རེ་ཟེར་ལབ་པ་ཡིན་ན། སྣའི་འོག་གི་སྣབས་དུག་དེ་སྔར་ལས་ཀྱང་སྦོམ་ཞིང་རིང་པོར་ཆགས་འདུག་པ་ལས། འོ་འདུག་མ་གཏོགས་འོ་དེ་ཁྱོན་ནས་འགྱུར་བ་ཕྱིན་མི་འདུག་ལ། འདུག་པ་ལས། འདུག་པ་ལས་ཁོང་དང་ན་མཉམ་ཚོ་རྟ་རྒྱུག་མདའ་རྩེད་བྱེད་ཀྱི་ཡོད་ན་ཡང་ཁོས་ད་རུང་བཞོན་པ་སྨྱུག་མ་ཞིག་ལ་ཡང་གཅིག་པུར་བཞོན་མི་ཕོད་པ། ཨ་མའི་འཕོངས་ལས་བཟུང་ནས་འགྲོ་གི་ཡོད། ད་སྤྱིར་བཏང་ཁོ་རང་ལོ་14སླེབས་ཚར་བ་རེད་དེ། ཡིན་ནའི་ཁོ་རང་གི་ལོ་ཚོད་ཀྱི་སྤུ་གུ་དེ་ཚོ་རྟ་ཞོན། མདའ་རྩེད་རྩེ། མདའ་རྩེད་མདའ་རྒྱབ་ཡ་བྱེད་ར། མདའ་རྩེད་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཟེར་ལབ་རེད། ཁོ་རང་གི་ལོ་ཚོད་དེ་ཚོ་རྟ་ཞོན་ཐུབ་ཀྱི་ཡོད་རེད། མདའ་རྒྱབ་ཐུབ་ཀྱི་ཡོད་རེད། རྩེད་མོ་རྩེ་ཐུབ་ཀྱི་ཡོད་རེད། རྟ་ལ་ཞོན་ཐུབ་ཀྱི་ཡོད་རེད་དེ། ཁོ་ད་རུང་ཟེར་ག་ས་ར་ལོ་ཁོ་ལོ་14སླེབས་པ་རེད་དེ། བཞོན་པ་སྨྱུག་མ་ཞིག་རྟ་དེ་འདྲ་དཔེ་མི་སྲིད་ཀྱི་རྟ་ང་མ་སོང་ན་ཅི་རྟ་ཤུགས་ཆེན་པོ་དེ་ཚོ་ཞོན་ཞོན་ཕར་བཞག་ནས་དཔེ་མི་སེམས་ཅན་ཉམ་ཆུང་དེ་ཚོ་ལ་ཡང་བོང་གུ་ནང་བཞིན་སེམས་ཅན་ཉམ་ཆུང་དེ་འདྲ་ལ་ཞོན་ཐུབ་ཀྱི་ཡོད་མ་རེད་ལ། ཞོན་མི་ཐུབ་པ་མ་ཡིན། ག་དུས་ཡིན་ན་ཨ་མའི་འཁྲིས་ལ། ཨ་མའི་འཁྲིས་རང་ལ། ཨ་མའི་འཁྲིས་ལ་མ་གཏོགས་ཁྱོན་ནས་ཐག་རིང་པོ་ཁྱོན་འགྲོ་གི་ཡོད་མ་རེད་ལབ་རེད། འཕོངས་པ་ལས་བཟུང་ནས་སྡོད་པ་དང་། སྡོད་ག་ས་བཟུང་ནས་འགྲོ་དགོས་ཟེར། དེ་དུས་ལ་ལས་ད་དེ་སྐབས་དེ་དུས་སྒང་ལ་མི་ཁ་ཤས་ཀྱིས་ཡང་ར་ལོ་ཁྱོད་ཀྱི་ཨ་མ་པང་ལ་བཟུང་ནས་འགྲོ་བ་ཡིན་ནམ། ད་ག་དུས་ཡིན་པ་ར་ལོ་ཁོས་ལབ་རེད། མི་ཁ་ཤས་ཀྱིས་ར་ལོ་ག་དུས་ཡིན་པ་ཡིན་ན་ཁྱོད་རང་ཨ་མའི་གི་པང་པ་ཟེར་དུས་སྒང་ལ་དེ་ཨ་མའི་གི་འཁྲིས་རང་ལ་བསྡད་ནས་ཨ་མ་དང་མ་བྲལ་བ་བྱས་ནས་བསྡད་ཀྱི་ཡིན་པས། འོ་དེ་འདྲ་ལབ་པ་རེད། ཀུ་རེའང་བྱས་རྩེད་མོ་བྱེད་ཀྱི་ཡོད་རེད་ལབ་རེད། ད་དེ་ཤུགས་དེ་ད་དཔེར་ན་ར་ལོ་ཁོ་རང་གི་ནང་མི་འདྲ་བ་དེ་འདི་ག་ས་འདི་འདྲ་བ་ཡིན་ས་རེད་བ། ང་ཚོ་མ་སོང་ངས་བོད་ལ་ཡིན་པ་ཡིན་ན་འབྲོག་པ་དེ་ཚོ་ག་རེ་ཟེར་ལབ་པ་ནི་ས་ཆ་གཅིག་བསྡད་ཀྱི་ཡོད་མ་རེད་བ། ས་ཆ་དེ་རྩྭ་དང་ཆུ་གང་བཟང་ས་ལ་ཟླ་བ་གཅིག་ཟླ་བ་གསུམ་ས་ཆ་དེ་ཡིན་ན་ཡང་ཟླ་བ་གསུམ་གྱི་ཆ་ས་ཆ་གཞན་པ་ལ་སྤོས་འགྲོ་གི་ཡོད། དམིགས་བསལ་གྱི་དབྱར་ཁ་ས་ཆ་གཅིག་ལ་བསྡད། དགུན་ཁ་ཡང་ས་ཆ་གཞན་པ་འགྲོ་གི་ཡོད་རེད། འོ་དེ་ཟེར་བ་རེད། དགུན་ག་ས་རུ་དགུན་ག་ས་ རུ་དགོན་གསར་སྤོ་བའི་སྔ་མོ་ཞིག་ལ། ད་ཁོ་རང་གི་གྲོང་དེ་སྔ་མ་སོང་ད་ལྟ་ངས་ཞུས་ཡིན་པ། རུ་དགོན་གསར་སྤོ་བ་ཟེར་དུས་སྒང་ལ་ས་ཆ་གཅིག་ལ་མ་བསྡད་པ་བྱས་ནས་ས་ཆ་གཞན་པར་འགྲོ་ཡ་བྱས་རེད་བ། ས་ཆ་གཅིག་ལ་ཟླ་བ་གསུམ་བསྡད། ཡང་ས་ཆ་གཞན་པ་ཅིག་ལ་རུ་དགོན་ཁ་ས་ད་ངས་གོང་དུ་ཞུས་ཡིན་པ། དབྱར་ཁ་བསྡད་ས་ཅིག་དང་མང་ཆེ་དབྱར་ཁ་བསྡད་ས་ཅིག་དང་དགུན་ཁ་བསྡད་ས་ཅིག་གཉིས་ཡོད་རེད། རུ་དགོན་གསར་སྤོ་བ་དགུན་ཁའི་ས་ཆ་ལ་སྤོ་འགྲོ་བའི་སྔ་མོ་ཞིག་ད་ས་ཆ་དེ་དབྱར་ཁ་བསྡད་ས་དེ་བཞག་ནས་དགུན་ཁ་བསྡད་ས་ལ་སྤོས་འགྲོ་གི་ཡོད་རེད་ད། སྤོ་བའི་སྔ་མོ་ཞིག་ལ་ཟེར། སྔ་མོ་སྔ་མོ་ཞིག་ད་སྐབས་དེ་དུས་སྒང་ལ་ཅ་ལག་ལ་སོགས་པ་ང་ཚོ་མོ་ཊ་ཡོད་མ་རེད་བ། ཅ་ལག་བསམ་ནས་རྟ་དང་གཡག་ལ་བཀལ་འགྲོ་གི་ཡོད་རེད་བ། ག་ཞིག་ལ་ར་ལོ་གཡག་གཅིག་གིས་སྣ་བཟུང་ནས་སྣ་བཟུང་ཞིང་ཕ་ཡར་གྱི་ད་ཕ་ཡར་ཏག་ཏག་ལབ་འདུག་དེ་ཕ་ཡར་དེ་ཕ་ཡར་གྱི་དེ་ལ་ཟེར། དེ་ལ་ཁལ་འགེལ་བཞིན་པའི་སྐབས་སུ་ད་གཡག་གཅིག་གི་སྣ་ལ་ཐག་པ་བཏགས་ཡོད། དེ་གི་ཕར་ར་ལོ་བཟུང་བཅུག་ར་ལོ་བཟུང་ནས་ར་ལོ་བཟུང་བཅུག་ནས་ཁ་ཕ་ཡར་དེ་ག་གཡག་དེ་ལ་ཅ་ལག་བཀལ་གྱི་ཡོད། ད་ཅ་ལག་གོང་དུ་ལབ་ཡིན་པ། ཕར་ཚུར་འགྲོ་བའི་སྐབས་ཅ་ལག་ཐམས་ཅད་གཡག་ལ་བཀལ། གཡག་དང་རྟ་ལ་བཀལ་འགྲོ་གི་ཡོད། འགེལ་བཞིན་པའི་སྐབས་སུ་གཡག་དེ་འདྲོག་ག་ས་གཡག་དེ་འདྲོག་རྒྱུག་བྱེད་པ་ན་ཕ་ཡར་གྱི་ད་གཡག་དེ་འདྲོག་ཟེར་དུས་གཡག་དེ་འཕག་འཚག་གློད་གྲབས་བྱེད་པའི་སྐབས་ལ། གཡག་དེ་འཕག་འཚག་གློད་གྲབས་བྱེད་པའི་སྐབས་ལ་ཕ་ཡར་གྱི་ར་ལོ་ལ། ཕ་ཡར་གྱི་ར་ལོ་ལ་སྲ་མོ་བཟུང་། དམ་པོ་བཟུང་བ་ལ་རེད། སྲ་མོ་བཟུང་། སྲ་མོ་བྱོས། དམ་པོ་བཟུང་བ་ལ་རེད། ད་སྲ་མོ་བྱོས་ཟེར་དཔེ་མི་སྲིད་ཀྱི་དམ་པོ་བྱས་ཨ་ལབ་རེད། དམ་པོ་བཟུང་ཟེར་ད་སྲ་མོ་བྱོས་དམ་པོ་ཚིག་གཅིག་པ་འདྲ་བོ་རེད། འོ་དེ་འདྲ་ལབ་པ་རེད་ལབ་རེད། དེ་ནས་དེ་ཤུགས་དེ་ག་རེ་བྱས་ད། ར་ལོས་ཨམ་གཙིགས་བསྡམས་ནས་མ་ཁར་སོ་བཏབ་ཅིང་སྣ་སོ་ཐག་ལ་ཐིག་བཞིན་དུ་གཡག་སྣ་དམ་པོར་བཟུང་། ད་ཁོ་གཅིག་མ་ཚང་ཅིག་དམ་པོ་ཞེ་པོ་བཟུང་། ར་ལོ་གི་ཨམ་གཙིགས་བསྡམས་ཟེར་ན་སོ་འདུག་ནས་སོ་ཕྱི་ལོགས་བསྟན་ནས་སོ་དེ་ཁ་ལ་ཁའི་ཕྱི་ལོགས་བཏོན་ནས་ཨེ་འདྲའི་ཤུགས་བསྡམས་ཡ་ཅོག་ཤུགས་གང་ཡ་ཅོག་འོ་དེ་འདྲ་བསྡམས་ནས་ཁ་ས་མ་སོ་བཏབ་ཅིང་ས། སྣ་སོ་ཐག་ལས་རིང་བ་རིང་བཞིན་དུ་གཡག་དྲང་པོ་བཟུང་། སྣ་དེ་དཔེ་མི་སྲིད་ཀྱི་ཐག་པ་ནང་བཞིན་མར་ལ་སྣ་ལུག་ཡོང་གི་ད་དུང་ཁོ་མི་ཨ་རུ་བ་ག་སྡུག་རུས་བྱས་ནས་བཟུང་བསྡད་ཡོད་རེད་ལབ་རེད། འོ་ད་སྐབས་དེ་ཁོ་ཏིས་སྒར་དང་དེ་ལྕགས་ཁལ་གང་དེ་འདུག་ར་ལོ་དེ་བཟུང་འདུག་དེ་སྣ་ཐག་བཟུང་འདུག་ཁོའི་པ་ཕ་དེ་ཅ་ལག་བཀལ་གྱི་འདུག་འོ་དེ་རེད། ཅ་ལག་བཀལ་གྱི་ཅ་ལག་དེ་རྡོག་རྡོག་བཞག་འདུག་དེ། འོ་མི་ཞིག་ཡོད་ན་ཁྱི་ལས་དྲག་ད་པ་འདི་འདི་གཏམ་ཁོའི་གཏམ་དཔེ་ཞིག་ཡོད་རེད། ད་མི་ཞིག་ཡོད་ན་ཁྱི་ལས། མི་ཡོད་པ་ཁྱི་ལས་ད་དྲག་ག་མི་ཞིག་ཡོད་ན་ཁྱི་ལས་དྲག་མི་ཞིག་ཡོད་པ་ཙམ་གྱིས་ཁྱི་ལས་མི་དེ་ཡག་གི་རེད་ད་ལབ་རེད། ཕ་ཡར་ཡིད་ཚིམ་པའི་ཕ་ཡར་པོ་ཁོས་དམ་པོ་བཟུང་བསྡད་ཡོད་རེད་བ། ཁོས་ཡིད་ཚིམ་པའི་ཁོའི་སེམས་དགའ་ནས་ད་ཡིད་ཚིམ་པའི་ངང་ནས་དམ་པོར་བཟུང་། ད་དུང་དམ་པོ་བཟུང་ཨ་ལབ་རེད། དམ་པོར་བཟུང་། དམ་པོར་བཟུང་ཞེས་ཚིག་མཇུག་མ་རྫོགས། དམ་པོ་བཟུང་དམ་པོ་བཟུང་ཟེར་བ་ལབ་བཞིན་པའི་སྐབས་ལ་ག་རེ་བྱས་རེད། མཇུག་མ་རྫོགས་པར་གཡག་དེ་སླར་ཡང་སྐོར་རྒྱུག་གཡག་དེ་འཕག་འཚག་ལོན་ཏེ་སྐོར་རྒྱུག་སྐོར་ར་བསྐོར་ནས་རྒྱུག་ནས་རྒྱུག་ཅིང་བྱས་པས་ར་ལོ་ཁ་སྦུབ་ཏུ་བརྒྱལ། ར་སྙིང་རྗེ་ར་ལོ་ཁ་སྦུབ་ཏུ་བརྒྱལ་ཕྱིན་པ། ཁ་སྦུབ་ལ་ཁ་ལ་ཁ་སྦུབ་ལ་བརྒྱལ། ས་ལ་ཁ་སྦུབ་ལོག་ཕྱིན་པར་གདའ། ཁ་སྦུབ་ལ་བུབ་ཕྱིན་པ་དང་། ཁ་སྦུབ་ལ་བརྒྱལ་ཟེར་དུས་སྒང་ལ་ཁ་སྦུབ་ལ་མར་དང་རྡོ་ར་ང་ཚོ་གཡག་ཅིག་འཐེན་སོང་ན་མར་ལ་ང་ཚོ་ལྷུང་འགྲོ་ཡ་བྱེད་རོགས། འོ་ས་ལ་ཟག་འགྲོ་ཡ་བྱེད་རོགས། ལག་དེ། ལག་གི་ཐག་ནི་ཤོར་མ་ཐག་ལག་གི་ཐག་པ་བཟུང་དང་དེ་ད་ལག་པ་ཤོར་ཚར་ད། གཡག་དེ་གདོན་ཞུགས་པ་ལྟར་བང་རྒྱུག་ནས་ད་ལ་དེ་ག་ས་ག་ལ་གླག་དེ་དཔེ་མི་སྲིད་གནོད་པ་ཞུགས་པ་ནང་བཞིན་ག་ས་ག་ལ་རྒྱུག་ནས་རྒྱབ་ཀྱི་སྒ་ཡང་སྦོ་ཞབས་ལ་སྒ་ཟེར་དུས་ཕ་གི་གཡག་དེ་གཡག་ལ་སྐེ་ཡ་ཅ་ལག་མ་སྐེ་ངན་ལ་ཅིག་འདི་སྒང་ལ་གཡག་སྒང་ལ་སྒ་ཡ་བྱེད་རོགས། དེ་སྒ་ལབ་རེད། སྒ་ཡང་སྦོ་ཞབས་ཏུ་ལྷུང་སྟེ་རྨིག་པས་འཛིན། རྨིག་པ་ཟེར་ན་འདི་རེད་པ། རྨིག་པ་ཟེར་བ་ག་རེ་ཟེར་ལབ་པ་ཡིན་ན་ང་ཚོ་མ་སོང་ན་དུད་འགྲོ་གི་ཕ་གི་སུ་ལག་བཞི་གི་གདོང་ངོས་དེ་ལ་ག་རེ་ཟེར། རྨིག་པ་ཟེར། རྨིག་པ། ཕ་གི་དུད་འགྲོ་སེམས་ཅན་ཐམས་ཅད་ལ་ཕ་གི་སུ་ལག་བཞི་དེ་ལ་ལྕག་དེ་འདྲ་རྒྱག་འདུག་དེ་རྨིག་ལྕག་རྒྱག་པ་ཟེར་གི་འདུག་སུ་ལག་མདོར་བསྡུ་བས་ན་སུ་ལག་གི་མཐིལ་དེ་ལ་རྐང་ལག་བཞི་གི་མཐིལ་དེ་ལ་འོ་དེ་རྨིག་པ་ཟེར་བ་རེད། རྨིག་པས་བརྫིས་པས་ད་ཅ་ལག་ཚང་མ་རྡོག་རྫིས་དང་གཡག་དེ་རྡོག་རྫིས་བཏང་ནས་དངོས་པོ་གཅིག་གིས་ལེན་རྒྱུ་མེད་པ་ཆགས། ལེན་རྒྱུ་མེད་གཅིག་ག་ལེན་རྒྱུ་མེད་པ་ཆགས། ཅ་ལག་ཚང་མ་ཆག་ཕྱིན་པར་གདའ། དེ་ནི་ག་ཚིག་པ་ད་གཏམ་དཔེ་ཤོར་ཏེ། ཚིག་པ་གཡག་ལ་སོགས་ཏེ། ལྕག་གིས་རྟ་ལ་བྲབས་ཟེར་བའི་དཔེ་ལྟར་ད། ཚིག་པ་དེ་གཡག་ལ་ཟ་རེད་དེ་འགྲམ་ལྕག་དེ་བུ་ར་ལོ་ལ་ཕོག་པ་རེད་ལབ། ཟེར་བའི་དཔེ་ལྟར་ཕ་ཡར་ཁོས་ཁོང་ཁྲོའི་ངང་ནས་རྒྱུགས་ཏེ་རྒྱུགས་ཡོང་སྟེ། ར་ངན་ཟེར་ཏེ་ར་ལོ་སྡུག་ཅག་ཟེར་ལབ་སྟེ་སྣབས་ལུག་ཟེར་ཏེ། འདིས་གཡག་སྣ་ཞིག་ཀྱང་འཛིན་མི་ཐུབ། གཡག་གི་སྣ་ཅིག་འཛིན་ཐུབ་མི་འདུག་ལབ་རེད། ཟེར་ཞིང་ར་ལོ་འགྲམ་ལྕག་ཚ་ཐག་ཆོད་གཉིས་གཞུས་ནས་སྣབས་དེ་མ་ལེ་འོག་ནས་བྲང་ཁའི་བར་དུ་དྲུད་དུ་བཅུག་པ་ན། ད་དཔེར་བ་བྱས་ཙང་ཁོས་རིང་ལྟས་ངན་གཡག་གི་སྣ་ཅིག་འཛིན་ཐུབ་མི་འདུག་འགྲམ་ལྕག་ཚ་ཐག་ཆོད་གཉིས་གཞུས་པའི་སྐབས་ལ་ཁོའི་སྣབས་ཐུག་དེ་ལུག་དང་མ་ལུག་ལ། སྔས་མ་ཕ་ག་ས་འདི་བྲང་ཁོག་བར་དུ་སྣབས་ཐུག་མ་ལ་ལུག་ཕྱིན་པ་རེད་ལབ་རེད། ལབ་ག་ས་ཨ་མ་རྒྱུག་ཡོང་། ད་ཨ་མ་རྒྱུག་ཡོང་ད་འདི། ཨ་མ་རྒྱུག་ཡོང་ནས་ཁྱོད་ཀྱིས་ངའི་བུ་ལ་རྡུང་མི་ཆོག་རྡུང་མི་ཆོག་ད་ནས་བཟུང་ཁྱོད་ཀྱིས་ངའི་བུ་ལ་མཛུབ་གུ་གཅིག་ཐུག་ན་ཟེར། རྡུང་ཡག་འགྲམ་ལྕག་ཕར་བཞག་དེ་ནས་དེ་རིང་ནས་བཟུང་ནས་ འགྲམ་ལྕག་ཕར་བཞག་ནས་མཛུབ་མོ་བཙུགས་པ་ཡིན་ན་ཡང་ཁྱོད་རང་ཁྱིམ་དེ་ནས་འདུག་ས་མེད། ཁྱེད་རང་ངའི་ནང་བསྡད་ཆོག་གི་མ་རེད། ད་ཁོས་ལན་ག་རེ་ར་ལོ་གི་ག་སེ་ཕ་ཡ་དེ་ལན་ག་ཧ་ཧ། ངས་ཁྱོད་མ་བུ་གཉིས་སྙིང་རྗེ་ནས་བསྡད་པ་མ་གཏོགས། རྡུང་འདོད་བྱས་ནས་བསྡད་པ་མིན། ངས་འདི་ནང་བསྡད་ཡག་དེ་ཁྱེད་མ་བུ་སྙིང་རྗེ་ནས་བསྡད་པ་མ་གཏོགས་ང་བསྡད་ཡག་ལ་དགའ་དྲགས་ནས་བསྡད་པ་མིན་ལ། ང་ད་ལྟ་རང་འགྲོ་ཆོག་འགྲོ་ཆོག་ས། ཕ་ཡར་དངོས་གནས་ལམ་ལ་ཆས་སོང་། ད་ཕ་ཡར་དེ་ས་ཆ་ཞིག་ད་ལྟ་འགྲོ་ཆོག་ལབ་པ་མཉམ་དུ་ལ་ཕ་ཡར་དེ་འགྲོ་བ་རེད་ལབ་རེད། ཕ་ཡར་འགྲོ་མ་བཅུག་ས། མ་ད་ཕ་ཡར་མ་ད་ཨ་ཕ་འགྲོ་མ་བཅུག་ཨ་ཕ་ལབ་དགོས་ད་སྙིང་རྗེ། ར་ལོ་གི་ལབ་ཕ་ལབ་ཨ་ཕ་འགྲོ་མ་བཅུག་ད་ཡང་ཨ་མ་ལན་ག་རེ། ཁྱོད་ཀྱིས་ཁ་བཙུམ། ཁྱོད་ཁ་བཙུམ་སྡོད་ལབ་རེད། ཁྱོད་ལ་ཨ་ཕ་ཞིག་ག་ན་ཡོད། འགྲམ་ལྕག་གཅིག་དང་མཉམ་དུ་ར་ལོ་བྲང་ཁར་བྱས་ནས་མ་བུ་གཉིས་ཀ་ངུས་ཟེར་དོ། འགྲམ་ལྕག་གཅིག་གཞུས། ཁྱོད་ལ་ཨ་ཕ་ཁ་བཙུམ། ཁྱོད་ལ་ཨ་ཕ་ག་བ་ཡོད། འགྲམ་ལྕག་གཅིག་གཞུས་ནས་ཡང་བསྐྱར་ཚུར་ལ་བལྟས་ནས་ར་ལོ་འདྲ་ཁོ་རང་ཨ་མ་གི་བྲང་ཁོག་ལ་བྱས་ནས་གཉིས་ཆ་ངུ་བསྡད་པ་རེད་ལ། འཇིག་རྟེན་གྱི་ཁམས་འདི་ཡང་ཅི་འདྲའི་མི་མང་པོ་ཞིག་ཡོད་པ་རེད་ཨང་། རེད་བ། འཛམ་གླིང་འདི་མི་མང་པོ་ཞེ་དྲག་ཡོད་རེད་བ་ལབ་རེད། ཁོས་རྩོམ་བྲིས་འདུག་ཡིན་ན་ཡང་ར་ལོ་དེ་ཡི་ཁྲོད་ན་ཨ་མ་མ་གཏོགས་གཉེན་ཉེ་གཅིག་ཀྱང་མེད། གོང་དུ་ལབ་སོང་། འཛམ་གླིང་འདི་ན་མི་གྲངས་ལས་འདས་པ་མང་པོ་ཡོད་རེད། དེ་ཡིན་ན་ར་ལོ་ལ་འཛམ་གླིང་འདིའི་ནང་ལ་གཉེན་ཟེར་ན་སྤུན་ཟེར་ན་ཁོ་རང་ཨ་མ་གཅིག་པུ་མ་གཏོགས་ཡོད་མ་རེད་ལབ་རེད། དེ་ནི་ཨ་མར་ཡང་དེ་ཡི་ཁྲོད་ན་ར་ལོ་མ་གཏོགས་གཉེན་ཉེ་གཅིག་ཀྱང་མེད་པ་དང་འདྲ། ད་ཨ་མ་ལ་ཆ་བཞག་པ་ཡིན་ན་ར་ལོ་མ་གཏོགས་ད་སྤུན་ཀྱག་སོགས་པ་དང་ཕ་མ་གཅིག་པུ་སྤུན་ཀྱག་ལ་སོགས་པ་དང་འོ་གཅིག་ཀྱང་ཡོད་མ་རེད་ལབ་རེད། འོན་ཀྱང་འཆི་བདག་གིས་དེ་ལ་སྙིང་རྗེ་ཞིག་གང་ལ་སྐྱེ། ཡིན་ན་འཆི་བདག་གཤིན་རྗེ། གཤིན་རྗེ་ཆོས་རྒྱལ་ཡོད། གཤིན་རྗེ་གིས་སྙིང་རྗེ་བཏང་མཁན་ཡོང་གི་མ་རེད་བ་ལབ། ད་ག་རེ་བྱས་ཟེར་ལབ་ཡིན་ན་ཨ་མ་གྲོངས་འགྲོ་མཁན་ཞིག་ཡོད་རེད། དེ་ནི་ལུག་ཁྱུ་ནང་ནས་སྤྱང་ཀི་རྒྱུག་དུས་གང་ཟིན་པ་དེ་ཡིན་པ། ད་ལྟ་ལུག་ཁྱུ་གཅིག་ཡོད་པ་ཡིན་ན་དེ་སྤྱང་ཀི་ཟེར་ན་ལུག་ཟེར་ཡིན་སྤྱང་ཀི་ཡོད་རེད་བ། ང་ཚོ་ཁྱི་ནང་བཞིན་རི་ལ་བསྡད་བཞག་མཁན་སྤྱང་ཀི་ཟེར་བ་དེ་སྤྱང་ཀི་ཟེར་གི་རེད། དཔེར་ན་ལུག་ཁྱུ་གཅིག་ཡོད་པ་ཡིན་ན་ལུག་ཁྱུའི་ནང་ལ་སྤྱང་ཀི་གཅིག་སླེབས་སོང་ན་ལུག་སུ་ཐེབས་པ་ཡིན་ན་བསད་བཞག་གི་རེད། ལུག་ག་འདྲ་ཞིག་ཐེབས་པ་ཡིན་སུ་མ་རེད། ད་ལུག་ག་འདྲ་བྱས་ན་བསད་བཞག་གི་རེད་བ། དེ་ནང་བཞིན། ད་ཐེངས་འཇིག་རྟེན་ཁམས་ཀྱི་མི་མང་པོའི་ནང་ནས་བསམ་བཞིན་དུ་ད་སྙན་ངག་རྒྱབ་ཤེས་རོགས། འཛམ་གླིང་འདི་ན་མི་མང་པོ་ཡོད་རེད་དེ་ལབ་རེད། གཤིན་རྗེ་ཆོས་ཀྱི་རྒྱལ་པོ་གིས་མང་པོའི་ནང་ནས་བསམ་བཞིན་དུ་ར་ལོའི་ཨ་མ་ཕྱི་མའི་ལམ་དུ་ཁྲིད། ཕྱི་མའི་ལམ་དུ་ཁྲིད་ཟེར་དུས་སྒང་ལ་གྲོངས་ཕྱིན་པ་རེད་ལ་སྙན་ངག་རྒྱབ་ཤེས་རེད། ཕྱི་མའི་ལམ་དུ་ཁྲིད་ཟེར་འཛམ་གླིང་འདིའི་ནང་མི་ཧ་ཅང་མང་པོ་ཡོད་རེད་དེ། ཡིན་ན་དེའི་ནང་ནས་ར་ལོའི་ཨ་མ་དེ་གྲོངས་ཕྱིན་པ་རེད་ལ་རེད། ཕྱི་མའི་ལམ་དུ་ཁྲིད་ཅིང་ཁྲིད་པ་ཡང་ཁྲིད་མཁན་དེ་སྙན་ངག་རྒྱབ་ཤེས་རེད་བ། གཤིན་རྗེ་ཆོས་རྒྱལ་རྒྱལ་པོ་གིས་གཤིན་རྗེ་ཆོས་ཀྱི་རྒྱལ་པོ་གིས་ཕྱི་མའི་ཡུལ་དུ་ཁྲིད་ཕྱིན་པ་རེད་ཟེར་བའི་སྐབས་ལ་གཞན་པ་གིས་ལབ་ཀྱི་ཡོད་མ་རེད། ར་ལོའི་ཨ་མ་དེ་འཛམ་གླིང་འདིའི་ནང་མི་གྲངས་ལས་འདས་པ་མང་པོ་ཡོད་རེད། དེའི་ནང་ནས་ར་ལོའི་ཨ་མ་གྲོངས་ཕྱིན་པ་རེད་ལབ་རེད། སྤྱིར་ཁོང་མ་བུ་གཉིས་ལ་གཉེན་ཉེ་གཅིག་ཀྱང་མེད་ན་ཡང་དེ་དུས། མིག་ཆུ་མི་གཏོང་བའི་མི་གཅིག་ཀྱང་མེད། སྤྱིར་བཏང་ར་ལོ་ལ་ཆ་མཚོན་པ་ཡིན་ན་ར་ལོ་དང་ཁོ་རང་ཨ་མ་ཆ་གཉེན་སྤུན་གཅིག་ཀ་ཡོད་མ་རེད་དེ། ཡིན་ན་ཡང་ར་ལོ་ལ་དེ་ལྟ་བུ་དཀའ་ངལ་འཕྲད་པའི་སྐབས་ལ་ཁོ་རང་ཨ་མ་གྲོངས་ནས་ཁོ་རང་གཅིག་པུ་ལྷག་པའི་སྐབས་ལ། ཡུལ་དེའི་ནང་ལ་མིག་ཆུ་མི་གཏོང་མཁན་མི་སུ་ཅིག་ཡོད་ཚང་མ་ར་ལོ་ལ་སྙིང་རྗེ་ནས་མིག་ཆུ་བཏང་གི་ཡོད་རེད་ལབ་རེད། དེ་ནས་ར་ལོར་སྙིང་རྗེ་སྐྱེས་པ་སྨོས་ཅི་དགོས། ད་དེ་ལྟ་བུ་མི་སྔོན་མ་སྤྱིར་བཏང་ཁོ་ར་ལོ་ལ་གཉེན་སྤུན་གཅིག་ཡོད་མ་རེད་དེ། ར་ལོ་ཨ་མ་གྲོངས་འགྲོ་བའི་སྐབས་ལ་ཡུལ་དེའི་ནང་ལ་མི་ཚང་མས་མིག་ཆུ་བཏང་གི་ཡོད་རེད། དེ་ག་རེ་རྒྱུ་མཚན་ག་རེ་ཟེར་ར་ལོ་ལ་སྙིང་རྗེ་སྐྱེས་ནི་རེད། འོ་འདི་བར་དུ་ད་ལྟ་ར་ལོ་གིས་ང་ཚོ་མ་སོང་ན་དུམ་མཚམས་ག་ས་ཆེ་དུམ་མཚམས་གཉིས་གསུམ་ཅིག་ཕྱིན་པ་བྱས། ད་རྗེས་མ་ང་ཚོ་ག་ཚོད་ལབ་པ་ཡིན་ན་ཤོ་ལོ་ཀ་མཐའ་མ་དེ་ལ་ཤོག་གྲངས་33 34ནས་མཐའ་མ་རྗེས་མ་འདུག་རྒྱུ། དེ་རིང་མཇུག་བསྡུ་བྱས་ཡིན། དེ་རིང་ཕྱེད་ཀ་ཙམ་ཕྱིན་པ་ཡིན། ད་དེ་རིང་ཕྱེད་ཀ་ཙམ་ཕྱིན་པ་དང་ཆབས་ཅིག་ཏུ་ག་རེ་བྱས་ཡིན་ཟེར་ལབ་པ་ཡིན་ན། ད་ལྟ་ང་རང་གི་འཛིན་ལས་ཆ་ཤས་ལ་ངས་ཀློག་དེབ་ནང་དྲི་བ་བཏང་གིན། ངེས་པར་དུ་ཀློག་དེབ་ཏུ་གཟིགས་རོགས་ཟེར་དེ་རེད། ཀློག་དེབ་ནང་དྲི་བ་བཏང་འདུག་དྲི་བ་བཏང་མ་ཐག་ཏུ་གང་ཅི་སྐར་མ་གཅིག་གཉིས་ནང་ལ་དྲི་བ་ལ་ངེས་པར་ལན་སྐྱོན་རོགས་གནང་། དེ་ནས་འཛིན་ལས་ཆ་ཤས་དེ་ནང་ལས་ཆ་ཤས་དེ་རྒྱབ་ལ་གསལ་བའི་གི་བྱུང་ཚད་དེ་བསྐུར་ཡ་ཡིན། དེ་ཚང་མ་ལ་འཚམས་འདྲི་ཡོད།